རིང་གི་བརྗོད་གཞི་གཉིས་པ་དེ་བོད་མི་མང་སྤྱི་འཐུས་ཤར་གླིང་ཟླ་སྒྲོན་ལགས་དེ་ཕེབས་ཡོད། བྱས་ཙང་ཟླ་སྒྲོན་ལགས་ལྷན་དུ་ཡང་ད་ཉེ་དུས་ནས་སྤྱི་འཐུས་ལྷན་ཁང་ནས་རྒྱ་གར་གྱི་ནང་ལ་ཡང་བོད་དོན་ཞུ་གཏུག་གི་ལས་འགུལ་ཁག་སྤེལ་གནང་གི་ཡོད་པ་སོགས་གནས་ཚུལ་ཁག་ཅིག་ཐོག་ལ་ཡང་བགྲོ་གླེང་ཞུ་ཡ་ཡིན། ཟླ་སྒྲོན་ལགས་དེ་རིང་འདིར་ཕེབས་པར་ཐུགས་རྗེ་གནང་ཞུ་གི་ཡིན། ད་དེ་རིང་ཨ་རིའི་རྒྱལ་སའི་ནང་ཕེབས་ཡོད་རེད། སྔོན་ལ་རྒྱལ་སའི་ནང་ཕེབས་པར་འཚམས་འདྲི་དང་། ཨ་ནི་དེ་རིང་ཕེབས་དོན་གཙོ་བོ་འདི་ག་རེ་ཡིན་ན་ཨ་རིའི་ནང་ལོགས་ལ། ད་ཨ་རིའི་ནང་ལོགས་ལ་ང་རང་ཟླ་བ་8པའི་ཟླ་མཇུག་འདྲ་བོ་ཅིག་ལ་འབྱོར་སོང་། གཙོ་བོ་གང་ཡིན་ཟེར་ན་ད་ཨ་རིའི་མེ་ས་ཆུ་སེ་ཊི་མངའ་སྡེ་ལ་ཡོད་པའི་གཙུག་ལག་སློབ་གཉེར་ཁང་UMass་ཞུ་གི་རེད་བ། དེ་ལ་ད་ལྟའི་ཆ་ལ་འབྲེལ་ལམ་རིག་པ་ཐོག་ལ་འབུམ་རམས་པ་གི་སློབ་སྦྱོང་ཅིག་ད་དུས་ཡུན་ལོ་5་རིང་ག་རེད། ད་འདི་འགོ་ཚུགས་ཡ་དང་སྦྲགས་འདུག་སླེབས་པ་ཡིན། DC་ལ་བཅར་དགོས་ཡ་དེ་ད་ལྟ་ང་ཚོ་དགུན་ཁ་བར་གསེང་ཅིག་འགྲོ་བསྡད་ཡོད། ཨ་ནི་དེའི་ཞོར་ལ་འདུག་བཅར་བ་ཡིན། ལགས་ལགས་སོ། ལགས་སོ། ཨ་ནི་ད་ང་ཚོ་ད་རིང་གི་བརྗོད་གཞི་གཙོ་བོ་དེ་ད་ཉེ་དུས་ནས་བོད་མི་མང་སྤྱི་འཐུས་ལྷན་ཁང་ནས་ད་རྒྱ་གར་གྱི་གྲོས་ཚོགས་ཁག་ཡིན་ན་འདྲ། ས་གནས་ཁག་གི་གཞུང་འབྲེལ་དབུ་ཁྲིད་ཚོ་མཇལ་ཁ་ཆེད་བཅར་ཞུས་ནས་ཆེད་མངགས་ད་བོད་དོན་ཐོག་ལ་ཞུ་གཏུག་གི་ལས་འགུལ་ཅིག་གནང་བྱས་རིམ་པ་ཞིག་སྤེལ་གནང་སོང་། ཞུ་གཏུག་གི་ལས་འགུལ་དེ་ད་དཔེར་ན་རྒྱ་གར་གྱི་ཐོག་ནས་བོད་ཀྱི་གནས་ཚུལ་ཐོག་ལ་ད་དེ་སྔ་ནས་རྒྱབ་སྐྱོར་ཤུགས་ཆེ་གནང་གི་ཡོད་པ་དེ་ཚོ་ཏོག་ཙམ་མར་ཉམས་ཆག་འགྲོ་གི་ཡོད་པ་ལ་ཡང་ཐུགས་ཁྲལ་གྱི་ཐོག་ནས་གནང་བ་ཅིག་ཡིན་ན། ཡང་མིན་ན་ད་རྒྱ་གར་གྱི་གནས་སྟངས་ལ་འགྱུར་ལྡོག་མེད་པ་བྱས་བོད་སྤྱི་འཐུས་ལྷན་ཁང་གིས་ད་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་དེ་ཤུགས་ཆེ་རུ་བཏང་ཡ་ཆེད་དུ་འདི་འདྲས་ཅིག་དམིགས་ཡུལ་ཅིག་ན། འདིའི་དགོས་པ་རྒྱུ་མཚན་དང་དམིགས་ཡུལ་ག་འདྲ་ཅིག་གི་ཐོག་ནས་གནང་ཡོད་པ་ཡིན། རྩ་བའི་ད་ལྟ་བོད་མི་མང་སྤྱི་འཐུས་ལྷན་ཁང་ནས་རྒྱ་གར་དཔོན་རིགས་ཁག་ལ་ཞུ་གཏུག་གི་ལས་འགུལ་ད་གཞི་རྒྱ་ཆེ་བའི་རྒྱ་གར་རྒྱལ་ཡོངས་ཞུ་གཏུག་ལས་འགུལ་ལབ་ནས་འདུག་སེ་ད་2013་ནས་ཕྱིན་འདུག་སེ་འགོ་བཙུགས་པ་རེད། དམིགས་ཡུལ་གཙོ་བོ་དེ་ག་རེ་ཞུ་བ་ཡིན་ན། རྩ་བའི་རྒྱ་གར་གཞུང་ཡིན་ན་རེད། མི་མང་ཡིན་ན་རེད། ང་ཚོ་བོད་དོན་ཆེད་དུ་དཔེ་མ་སྲིད་བཀའ་དྲིན་ཆེན་པོ། ད་ང་ཚོའི་གི་གནས་ཚང་རྒྱལ་ཁབ་ཞུ་དགོས་རེད། ད་ནང་གཉིས་པ་འདྲ་བོ་ཅིག་ཁྱིམ་ཚང་གཉིས་པ་ཅིག་ཆགས་བསྡད་ཡོད་རེད་བ། ད་ཡིན་ནའི་ང་ཚོ་བོད་ནང་ལོགས་ཀྱི་གནས་ཚུལ་དེ་ཛ་དྲག་ལ་རྐྱང་རྐྱང་འགྲོ་བསྡད་བྱས། ད་ང་ཚོ་ག་དུས་ཡིན་ནའི་ཅིག་ཕྱིའི་གི་རྒྱལ་ཁབ་ཅིག་གི་རྒྱབ་སྐྱོར་དེ་དཔེ་མ་སྲིད་གལ་ཆེན་པོ་ཆགས་བསྡད་བྱས། ད་རྩ་བའི་ཨ་རིའི་གཞུང་དང་EU་གཞུང་དང་མང་པོ་ཅིག་གི་རྒྱབ་སྐྱོར་གཞུང་འབྲེལ་ཐོག་ནས་ཡིན་ནའི་རེད། ཡང་ཅིག་རྣམ་འགྱུར་ལོགས་ཀ་ལོགས་ཀ་བྱས་ནས་རྒྱབ་སྐྱོར་ཅིག་གནང་བསྡད་ཀྱི་ཡོད་རེད། དེ་ཡིན་པ་ཡིན་ནའི་རྒྱ་གར་གྱི་རྒྱབ་སྐྱོར་དེ་ང་ཚོ་ལ་ཧང་སང་ཡ་གནད་འགག་ཅིག་གང་ཡིན་ཟེར་ན། ང་ཚོ་བསྟི་གནས་ཁོ་རང་རྒྱ་གར་དེ་ཡིན་དུས་ཁོ་རང་གནས་ཚང་རྒྱལ་ཁབ་གནད་འགག་ཅིག་ཆགས་བསྡད་ཅིག་དེ་ནང་བཞིན་རྒྱ་གར་གྱི་ཅིག་ས་གནས་ས་ཆ་གི་ད་ཕྱོགས་ཆགས་པ་ཡིན་ནའི་ཅིག་བལ་ཡུལ་དང་ད་བོད་དང་ད་ད་ལྟ་བོད་རྒྱ་ནག་གི་ཁོངས་སུ་ད་འདུག་ཚུད་བསྡད་ཡོད་པ། ད་རྒྱ་ནག་མངའ་འོག་ལ་ཡོད་ཙང་ས་མཚམས་ཐོག་ནས་དང་གང་ས་ཅི་ཐད་ནས་ལོ་རྒྱུས་ཐོག་ནས་གནད་འགག་ཞེ་པོ་ཅིག་ཡིན་དུས་ཞུ་གཏུག་ལས་འགུལ་དེ་གཙོ་བོ་ག་རེ་ཞུས་པ་ཡིན་ན། རྒྱ་གར་མི་མང་དང་གཞུང་དཔེ་མ་སྲིད་བཀའ་དྲིན་ཆེན་པོ་ཡིན། ཡིན་ད་ལྟ་ང་ཚོ་བོད་ལ་ཆབ་སྲིད་དང་འགྲོ་བ་མིའི་ཐོབ་ཐང་ཐོག་ནས་གནས་སྟངས་ཛ་དྲག་ཅིག་དཀའ་ངལ་ཉག་དྲག་པོ་ཅིག་འཕྲད་ཀྱི་ཡོད་དུས། མང་ཚོགས་དང་ལྷག་པར་དུ་གཞུང་འབྲེལ་གྱི་ཡིག་ངག་གཉིས་ཆར་ཐོག་ནས་རྒྱབ་སྐྱོར་ཤུགས་ཆེ་ཅིག་རྣམ་འགྱུར་ཅིག་སྟོན་རོགས་བྱེད། གཙོ་བོ་ང་ཚོ་རྒྱ་གར་གྲོས་ཚོགས་འོག་མ་ནང་ལོགས་ལ་ཨ་ནི་ཆབ་སྲིད་ཚོགས་པའི་ཚང་མས་ཀྱི་ལྷན་འཛོམས་ཐོག་ནས་ཞུ་དགོས་རེད་བ། མཉམ་འཛོམས་ཐོག་ནས་ཅིག་བོད་དོན་ཐོག་ལ་གྲོས་ཆོད་ཅིག་བཞག་ཐུབ་ཡ་དེ་འདྲས་ཅིག་ང་ཚོ་རེ་བ་ཅིག་རྒྱག་ནས་ཨ་ནི་གཙོ་བོ་དཔོན་རིགས་ཁག་ལ་ཞུ་གཏུག་བྱེད་ཡས་ཀྱི་རྒྱུ་མཚན་ད་ག་རང་རེད་ཤག། ལགས་སོ། ཨ་ནི་ཞུ་གཏུག་གི་ད་ད་ལྟ་ཕར་གནས་སྟངས་དེ་ཚོ་ཞུས་པའི་སྐབས་སུ་ད་རྒྱ་གར་གྱི་གནད་ཡོད་མི་སྣ་འདྲ་མིན་མཇལ་གནང་དུས་ཁོང་ཚོའི་ཐོག་ནས་ད་ཞལ་བཞེས་འདྲ་པོ་རྣམ་པ་ཚོས་རེ་བ་བསྐྱོན་པ་ནང་བཞིན་ཡོང་གི་འདུག་ག་འདྲ་འདུག། རྩ་བའི་སྣ་ཚོགས་རེད་ཤག་པ་སངས་ལགས། གང་ཡིན་ཞུ་བ་ཡིན་ན་ང་ཚོ་ཞུ་གཏུག་ལས་འགུལ་གཞི་རྒྱ་ཆེ་བ་དེ་རྩ་བའི་ཅིག་ལྡི་ལི་རྒྱལ་ས་ལ་གནང་བསྡད་ཀྱི་ཡོད་རེད། ཡང་སྤྱི་འཐུས་ཚོ་ས་གནས་ས་ཐོག་ལ་གནང་བསྡད་ཀྱི་ཡོད་རེད། དེ་ཡིན་པ་ཡིན་ན་2013་ལོ་ལ་ད་ཅིག་རྒྱ་གར་རྒྱལ་ཡོངས་ཐོག་ལ་ཞུ་གཏུག་གི་ལས་འགུལ་དེ་བྱས་པ་ཡིན་དུས། རྩ་བའི་རྒྱ་གར་སྐབས་དེ་དུས་ཆབ་སྲིད་ཐོག་ནས་དུས་ཚོད་གལ་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཡོད་རེད། གང་ཡིན་ཟེར་ན་སྐབས་16་གི་གྲོས་ཚོགས་ཀྱི་འོས་བསྡུ་གྲ་སྒྲིག་དེ་ཡང་འགྲོ་བསྡད་ཀྱི་ཡོད་དུས། ཡིན་ནའི་ང་རང་ཚོ་གི་འདུག་ཞུ་གཏུག་ལས་འགུལ་ཆེད་དུ་འདུག་ད་རྒྱ་གར་མངའ་སྡེ་གི་ཅིག་ཆབ་སྲིད་ཚོགས་པ་ཡིན་པ་ཡིན་ནའི་རེད། རྒྱལ་ཡོངས་ཆབ་སྲིད་ཚོགས་པ་ཡིན་ནའི་རེད། སུ་ལ་བཅར་བ་ཡིན་ནའི་རེད་བ། རྒྱབ་སྐྱོར་མི་ནས་མི་གི་རྒྱབ་སྐྱོར་དེ་ད་ཧང་སང་ཡ་གི་དཔེ་ཡག་པོ་རེད་ཤག། ད་ཁོ་རང་ཚོ་ང་ཚོ་ནང་མི་ནང་བཞིན་ཅིག་མཉེས་པོ་བྱེད་ཡ་དང་ཚུར་སྐྱོང་ཡ་དང་ཅིག་མཐུན་འགྱུར་རོགས་རམ་སྦྱར་ཡ་དང་དེ་ཚོ་ཧང་སང་ཡ་འདུག། དེ་ཡིན་ད་ང་རང་ཚོ་གི་དམིགས་ཡུལ་དེ་ག་རེ་ཞུ་བ་ཡིན་ན་གཞུང་འབྲེལ་ཐོག་ནས་ཡིག་ཐོག་རང་ཐོག་ནས་ཅིག་ང་ཚོ་ཕྱི་ལ་སྟོན་ཡ་ཡོད་རྒྱུ། ང་རང་ཚོ་གི་ལོ་རྒྱུས་ནང་ལ་བསྡད་ཐུབ་ཡ་དེ་འདྲས་ཀྱི་དམིགས་ཡུལ་ཅིག་འཁྱེར་བ་ནང་བཞིན། ཕལ་ཆེར་ད་ལྟ་འདྲ་བོ་ཅིག་ན་ང་ཚོའི་དམིགས་ཡུལ་གཙོ་བོ་དེ་རྒྱ་གར་གྲོས་ཚོགས་ནས་བོད་དོན་ཐོག་ལ་ཆབ་སྲིད་ཚོགས་པ་ཡོངས་རྫོགས་ངོས་ནས་གྲོས་ཆོད་ཅིག་རེ་བ་བརྒྱབ་པ་རེད། 2013་ལོ་ལ་ད་ལོ་གཅིག་དང་ཕྱེད་ཀ་འགྲོ་གི་ཡོད་རེད་དེ། གྲོས་ཆོད་ད་ག་རང་ལ་ད་དམིགས་བསལ་བབས་ཐུབ་ཡོད་མ་རེད་དེ། ཡིན་ནའི་ཞུ་གཏུག་ལས་འགུལ་འདིའི་བརྒྱུད་ནས་ག་རེ་བྱུང་རེད་ཞེ་ན། རྒྱ་གར་རྒྱལ་ཡོངས་དང་མངའ་སྡེ་སོ་སོ་སོ་ལ་གསར་ཤོག་ཁག་དང་ལྷག་པར་དུ་རླུང་འཕྲིན་ཁང་ནང་ལོགས་ལ་རྒྱ་གར་དཔོན་རིགས་ཚོ་གིས་ཨ་ནི་བོད་དོན་ཐོག་ལ་བཀའ་མོལ་གནང་ཡ་ལ་སོགས་པ་དང་གཙོ་བོ་ཁོང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལ་བཞུགས་ཡོད་ཙང་རྒྱ་གར་མི་མང་ཚོ་གི་བཀའ་དྲིན་ཅིག་ཚོར་གྱི་ཡོད་པ་དང་འདི་ནང་བཞིན་རྒྱ་གར་དབུས་ཀྱི་གཞུང་ལ་ཁོ་རང་ཚོ་གི་གནོན་ཤུགས་ཅིག་སྤྲད་ནས་ད་ང་ཚོ་རྒྱ་ནག་དང་འབྲེལ་བ་བྱེད་དུས་ང་ཚོ་ཏིས་བློ་ཁོག་ཆེ་ཙམ་བྱེད་དགོས་འདུག་ད་ཞུ་ཡ་དང་ཨ་ནི་ཡང་དཔོན་རིགས་འགའ་ཤས་ཅིག་ལ་ག་རེ་འདུག་ཞུ་བ་ཡིན་ན་ང་ཚོའི་གི་འཐབ་རྩོད་འདི་དང་ང་ཚོའི་སྒྲིག་འཛུགས་འདི་ད་གནས་ཚད་ག་འདྲ་ཅིག་སླེབས་ཡོད་པ་དེ་ཁོ་རང་ཚོ་ཡང་གོ་རྟོགས་གསར་པ་འདྲ་བོ་ཅིག་ད་དམིགས་ཡུལ་གཞན་མིན་མང་པོ་ཅིག་སྒྲུབ་ཐུབ་ཡ་ཅིག་ད་བྱུང་ཡོད་རེད། དེ་ཡིན་ན་ཁ་ཡོད་ལག་ཡོད་ང་ཚོ་དམིགས་ཡུལ་གཙོ་བོ་འདི་གྲོས་ཆོད་ཅིག་ཆགས་བསྡད་ཡོད་རེད། འདི་སྒྲུབ་མི་ཐུབ་ཡང་ཏན་ཏན་འབད་བརྩོན་འདི་ད་མུ་མཐུད་ནས་གནས་བསྡད་ཡོད་རེད། ལའོ་ཡིན་ད་ཡིན། ལའོ་ལའོ། དེ་ནས་ད་གཞན་པ་ཞིག་དེ་ལ་ཡ་ད་ཟླ་སྒྲོན་ལགས་ནི་སྤྱི་འཐུས་ལྷན་ཁང་ནང་ལ་ཡ་སྤྱི་འཐུས་དགུང་ལོ་ཆུང་ཤོས་ཀྱི་གྲས་ཅིག་རེད། དེ་མ་ཚད་ད་བུད་མེད་ཅིག་རེད་བ། རྒྱུན་དུ་ནས་ད་བུད་མེད་ཅིག་གི་ངོས་ནས་ཁྱེད་རང་གིས་ད་བུད་མེད་ཀྱི་ཐོབ་ཐང་དང་བུད་མེད་ཚོས་གནང་ཐུབ་པའི་གི་ནུས་པ་དེ་སྟོན་ཐུབ་ཡ་དོན་ལ་ཕྱག་ལས་མང་པོ་ཅིག་གནང་བཞུགས་འདུག་ད་སྤྱིར་བཏང་བཙན་བྱོལ་སྤྱི་ཚོགས་ནང་ཡིན་ནའི་འདྲ། སྤྱི་འཐུས་ནང་ལྷན་ཁང་ནང་ལོགས་ལ་དབུ་ཁྲིད་ཀྱི་རིམ་པའི་ནང་ལོགས་ཡིན་ན་འདྲ། བུད་མེད་ཀྱི་ནུས་པ་དེ་ཤུགས་ཆེ་ལོས་སྟོན་ཐུབ་ཡོད་རེད། ཨ་ནི་ཁྱེད་རང་གིས་ག་རེ་ཟེར་རེད་ད་རེ་བ་གནང་བ་ནང་བཞིན་ཅིག་ཡོད་རེད་བུད་མེད་ཀྱི་གནས་སྟངས་འདི། གཙོ་བོ་ད་བུད་མེད་གནས་ཚུལ་ཐོག་ལ་ང་ཚོ་བགྲོ་གླེང་བྱེད་ཡས་ཀྱི་གཞི་རྩ་གཅིག་ཏན་ཏན་ཆགས་བསྡད་ཤག་གླེང་སློང་བྱེད་ཡས་ཀྱི་བརྗོད་གཞི་གཅིག་ཏན་ཏན་ཆགས་བསྡད་ཤག་གང་ཡིན་ཟེར་ན། ད་ལྟ་ང་ཚོ་བོད་མི་སྒྲིག་འཛུགས་འདྲ་བོ་ཅིག་ན། བུད་མེད་ཐོག་ལ་ཅིག་མཐུན་འགྱུར་རོགས་རམ་ཡིན་ནའི་རེད། ད་ཐོབ་ཐང་ད་ཡིན་ད་ཡིན། དམིགས་བསལ་གྱི་ཆ་རྐྱེན་མང་པོ་ཞེ་པོ་ཅིག་གནང་བཞིན་ཡོད་རེད། ད་སྒྲིག་འཛུགས་ངོས་ནས་ཡིན་ནའི་རེད། ཤེས་ཡོན་གྱི་ཅིག་མཐུན་འགྱུར་རོགས་རམ་ཡིན་པ་ཡིན་ནའི་རེད། གང་ས་ཅི་ཐད་ནས། ད་ཡིན་ནའི་ང་ཚོ་ད་ལྟ་ཞུས་བསྡད་ཡ་དེ་ག་རེ་ཟེར་ན། ད་ང་ཚོ་བཙན་བྱོལ་ནང་ལོགས་ལ་སྒྲིག་འཛུགས་ཅིག་ཆགས་ནས་ལོ་54་འགྲོ་གི་ཡོད་རེད། དེ་ཡིན་པ་ཡིན་ནའི་ཅིག་མཐུན་རྐྱེན་རག་པ་ནང་བཞིན། གོ་སྐབས་རག་པ་ནང་བཞིན། ཐོབ་ཐང་ཡོད་པ་ནང་བཞིན་ང་ཚོ་བུད་མེད་ཚོ་གིས་དེ་ཚོ་གཞལ་ཡ་ལ་དཀའ་ངལ་ཅིག་འདུག་དེ་དཀའ་ངལ་དེ་ག་རེ་ཟེར་ན། སྒྲིག་འཛུགས་ངོས་ནས་ཞན་ཆ་ཆགས་བསྡད་པ་དེ་རྩ་བ་ཉིད་ནས་མ་རེད་ཤག་ད་སྤྱི་ཚོགས་སྟེང་ལ་བུད་མེད་ལབ་ན་ད་ཅིག་འགན་འཁྱེར་ཡ་ད་དེ་འདྲའི་རིམ་པ་གཉིས་པ་བྱས། གཙོ་བོ་ནང་ད་ཨ་མ་ལགས་ཚོ་ལས་འགན་དང་དེ་འདྲའི་སྤྱི་ཚོགས་སྟེང་ལ་སྤྱི་ཚོགས་ཀྱི་བུད་མེད་ཐོག་ལ་གཟིགས་སྐྱོར་བྱེད་རོགས། དེ་ཏིས་ཅིག་ང་ཚོ་ཞན་ཆ་ཞུ་དགོས་རེད་རོགས། གང་ཡིན་ཟེར་ན་ང་ཚོ་ད་ལྟ་འཐབ་རྩོད་ཅིག་ནང་ལ་ཡོད་དུས་ང་ཚོ་རྒྱལ་ཁབ་ཅིག་ཚགས་ཚུད་པོ་དཔལ་འབྱོར་ཐོག་ནས་ཧྲ་ཐག་ཐག་ཅིག་བུད་མེད་ཚོ་འགན་མ་འཁྱེར་ནས་འགྲིག་ཡ་དེ་འདྲའི་རྩ་བ་ཉིད་ནས་མ་རེད་རོགས། ང་ཚོ་འཐབ་རྩོད་ཅིག་ཡིན་དུས་ཅིག་ད་ལྟ་ང་ཚོ་བཙན་བྱོལ་ནང་ལོགས་ལ་མི་འབོར་གྱི་ཞིབ་བཤེར་གྱི་གྲུབ་འབྲས་དེ་འདུག་ལྟ་བ་ཡིན་ན་བུད་མེད་46%ཡོད་རེད། ད་དེ་གནད་འགག་ཞེ་པོ་ཅིག་ཡིན་དུས་ནི་བོད་པའི་བུད་མེད་ཚོ་ལ་འཇོན་ཐང་ཡོད་རེད། ནུས་པ་ཡོད་རེད། དེ་ནང་བཞིན་སྒྲིག་འཛུགས་ངོས་ནས་མཐུན་འགྱུར་རོགས་རམ་ཅིག་ཡོད་དུས་ཨ་ནི་གནས་སྟངས་དེ་ཆབ་སྲིད་ཀྱི་གནས་ཚུལ་དེ་ཛ་དྲག་ཅིག་ཡིན་དུས་སྐྱེས་པ་ནང་བཞིན་བུད་མེད་ཚོ་ཡང་འགན་ཅིག་འཁྱེར་བ་ཡིན་ན་ཆབ་སྲིད་ལ་ཐུགས་ཕན་གསོས་ཡ་དང་བུད་མེད་ཚོ་ལ་གོ་སྐབས་ཡོད་པ་ནང་བཞིན་ཅིག་ལེན་ཐུབ་ཡ་ང་ཚོ་འདི་འདྲས་ཅིག་འབད་བརྩོན་བྱེད་རྒྱུ། ད་ལྟའི་ཆ་ལ་ཡིན་ན་དངོས་གནས་འགན་འཁྱེར་མཁན་ནང་ལོགས་ལ་ང་ཚོ་བུད་མེད་དངོས་གནས་ད་10%ལས་ཉུང་ང་ཞུ་ར་བ། དཔེ་མ་སྲིད་ཉུང་ཉུང་ཅིག་རེད། དེ་ཡིན་ན་ཡང་ད་པ་སངས་ལགས་བཀའ་གནང་བ་ནང་བཞིན་རེད། མ་འོངས་པ་དེ་འདྲས་ཞུ་དགོས་ཡ་རྩ་བ་ཉིད་ནས་མ་རེད་བསམ་གི། ད་ལྟ་ང་ཚོ་གཞུང་འབྲེལ་མ་ཡིན་པ་སྒྲིག་འཛུགས་ནང་ལོགས་ལ་བུད་མེད་འགན་འཁྱེར་ཡ་དང་ཅིག་བུད་མེད་གཞོན་པ་ཚོ་གི་སྣེ་ཁྲིད་ཡ་དེ་འདྲས་ཀྱི་ལོ་རྒྱུས་ཅིག་གསར་བ་ཅིག་ལོ་རྒྱུས་རིམ་པ་གསར་བ་ཞིག་ཐོན་ཡོང་གི་ཡོད་རེད། དེ་ནང་བཞིན་བོད་མི་སྒྲིག་འཛུགས་ནང་ལོགས་ལ་ཡིན་ནའི་ད་ལྟ་དྲུང་ཆེ་གི་གནས་རིམ་ནང་ལོགས་ལ་ད་བུད་མེད་རྐང་གཅིག་རང་ཞིག་རེད། དེ་ཡིན་པ་ཡིན་ནའི་ཅིག་ཟུང་དྲུང་དང་དྲུང་འཕར་ནང་ལོགས་ལ་20%བུད་མེད་ཡིན་དུས་རིམ་པས་རིམ་པས་ཁོ་རང་ཚོ་ཡང་ཅིག་གནས་རིམ་ཡར་ཡར་སླེབས་དུས་དུས་ང་ཚོ་ད་ལྟ་ནང་བཞིན་ཅིག་འབད་བརྩོན་བྱེད་ཚང་མས་དོ་སྣང་བྱེད་བུད་མེད་ཚོ་ལ་སྤྱི་ཚོགས་ཀྱི་ཡིད་ཆེས་ཤིག་སྟོན་པ་ཡིན་ན་ནུས་པ་ཡོད་པ་ནང་བཞིན་ཏན་ཏན་ང་ཚོ་དགོས་མཁོ་ལ་དཔག་པའི་བུད་མེད་ཀྱི་འགན་འཁྱེར་ཐུབ་ཡ་ཅིག་ཏན་ཏན་ཆགས་ཀྱི་རེད་བསམ་གྱི་འདུག་ལགས། ད་ལྟ་གསུངས་པ་ནང་བཞིན་ད་ང་རང་སོ་སོའི་བུད་མེད་ཅིག་ཡིན་དུས་བུད་མེད་གཞན་དག་ལ་བལྟས་དུས་མང་པོ་ཅིག་ཁྱིམ་ཚང་ནང་ལ་དངོས་གནས་སོ་སོའི་ཁྱིམ་ཚང་འདི་སྐྱོང་གནང་ཡ་ལ་གཙོ་བོ་དེ་ཨ་མ་ལགས་ཆགས་པ་ནང་བཞིན་གང་ཅིའི་ཐད་ལ་འགན་འཁུར་ཐུབ་མཁན་ད་དངོས་གནས་བུད་མེད་ཧ་ཅང་མང་པོ་ཡོད་རེད་བ། ད་འདི་འདྲས་ད་སྤྱི་ཚོགས་ཀྱི་ཐོག་ལ་ཡང་ནུས་པ་ཐོན་ཐུབ་ཡ་ལ་ཟླ་སྒྲོན་ལགས་དཔེར་ན་ཆ་བཞག་ན་ཟབ་སྦྱོང་མང་པོ་ཞིག་གནང་ག་ཐེག་འདུག་བ། ཟབ་སྦྱོང་ག་འདྲས་གནང་གི་ཡོད། ང་ཚོ་ཟབ་སྦྱོང་འདི་གཙོ་བོ་ད་ལྟ་ང་བྱེད་ཐུབ་ཡ་མང་པོ་ཅིག་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྡིངས་ཆ་ད་ག་རང་ནས་བྱུང་བ་རེད། བུད་མེད་ལྷན་ཚོགས་ཀྱི་ལྟ་བ་ལ་ག་རེ་འདུག་ཞུས་པ་ཡིན་ན་བུད་མེད་ལྷན་ཚོགས་ཀྱི་དམིགས་ཡུལ་གཉིས་ཡོད་རེད། གཙོ་བོ་བོད་ནང་ལོགས་བུད་མེད་ཚོ་གི་འབོད་སྒྲ་བྱེད་ཐུབ་ཡ། ཁོ་རང་ཚོ་གི་གནས་སྟངས་འདི་རྒྱལ་སྤྱིའི་སྟེང་ལ་དངོས་གནས་ང་ཚོ་རྒྱབ་སྐྱོར་སློང་ཐུབ་ཡ། དེའི་ཐོག་ལ་ཉམས་ཞིབ་ཀྱི་སྙན་ཐོ་བཏོན་ཐུབ་ཡ་ར། བོད་ནང་ལོགས་ལ་བུད་མེད་ལ་ཡང་སྤྱི་ཚོགས་སྟེང་ལ་ནུས་སྟོབས་གོང་འཕེལ་ཆགས་ཡ་ཆེད་དུ་འབད་བརྩོན་བྱེད་ཡ་ཅིག་རེད། ཡིན་ནའི་ང་ཚོ་ཡང་ལག་ལེན་འཁེལ་བཟོ་ཡོད་དེ་ག་རེ་འདུག་ཞུས་པ་ཡིན་ན་ད་ང་ཚོ་ལག་ལ་ཡོད་པའི་ནོར་བུ་དེ་ག་རེ་འདུག་ཟེར་ན་བཙན་བྱོལ་ནང་ལོགས་ལ་ཡོད་པའི་བུད་མེད་ཚོ་ཡིན་དུས་བུད་མེད་ཚོ་ད་ལྟ་སྤྱི་ཚོགས་ནང་ལོགས་ལ་གོ་སྐབས་ཡོད་པ་ནང་བཞིན་འདིའི་གོ་སྐབས་གཞན་ལ་གདེང་ཚོད་ལྡན་པ་ནུས་པ་ལྡན་པ་ཅིག་བཟོ་ཡའི་ཆེད་དུ་ཟབ་སྦྱོང་རིམ་པ་མང་པོ་ཅིག་ཕུལ་གྱི་ཡོད་རེད། དགུང་ལོ་བགྲེས་པ་ཚོ་ལ་ར་ད་ལྟ་གཞིས་ཆགས་དང་ས་གནས་ས་ཁུངས་ལ་ཡང་བུད་མེད་ཚོ་ལ་ཅིག་ཁྲིམས་ཀྱི་ཐོག་ནས་ཡིན་ནའི་རེད། འདི་འདྲས་ཀྱི་ནུས་པ་ཞིག་ཕུལ་གྱི་ཡོད་རེད། ཡང་དགུང་ལོ་གཞོན་པ་ཚོ་ལ་ནུས་ཤུགས་གོང་འཕེལ་གྱི་ཟབ་སྦྱོང་རིམ་པ་མང་པོ་ཞིག་ཕུལ་གྱི་ཡོད་རེད། ཡང་འགན་འཁྱེར་མཁན་ཚོ་ལ་ཚད་མཐོའི་ ནུས་ཤུགས་གོང་འཕེལ་ལབ་ནས་རེད་བ། ད་ཅིག་ང་ཚོ་ཟབ་སྦྱོང་འདི་ལོ་གཉིས་གསུམ་གནང་པ་ཡིན་ན་སོ་སོ་སོ་ཅིག་འགན་འཁྱེར་ཡས་ཀྱི་ཞབས་བཀྱག་ཅིག་སྒང་ལ་ཞུགས་ཐུབ་ཡ་དེ་འདྲས་ཅིག་གི་འབད་བརྩོན་བྱས་ནས་རིམ་པ་མང་པོ་ཅིག་སྤྲད། ཟབ་སྦྱོང་རིམ་པ་མང་པོ་ཅིག་སྤྲད་ཀྱི་ཡོད་རེད། ཟབ་སྦྱོང་འདི་ཚོ་གི་ང་ཚོ་གྲུབ་འབྲས་དེ་རིང་སང་ཉིན་མཐོང་ཐུབ་ཡ་ཡོད་མ་རེད་དེ། ཡིན་ནའི་ག་ལེ་ག་ལེ་ཁང་པ་བརྩིགས་པ་ནང་བཞིན་ཁང་པ་གི་ས་ཕག་དེ་ཏན་ཏན་བཏིང་གི་ཡོད་པ་དང་རྨང་གཞི་དེ་བརྟན་པོ་བཟོ་གི་ཡོད་པ་དེ་ཏན་ཏན་གསལ་པོ་ཞེ་པོ་ཅིག་རེད་ཤག་དེ་འདྲའི་ང་རང་ཚོར་བ་ཞིག་སླེབས་སོང་ལགས། ལགས་སོ། ཨ་ནི་ད་དཔེར་ན་སྤྱི་འཐུས་ལྷན་ཁང་ནང་ཆ་བཞག་པ་ཡིན་ན། བུད་མེད་ད་སྤྱི་འཐུས་ལྷན་ཁང་དེ་རྒྱལ་ཁབ་གཞན་དག་དང་བསྡུར་བ་ཡིན་ན་གྲོས་ཚོགས་རང་ཅིག་རེད་པ། ལགས། བུད་མེད་ཀྱི་གྲངས་འབོར་བརྒྱ་ཆ་དེ་ག་ཚོད་ཙམ་ཡོད་རེད། ད་ལྟ་ང་ཚོ་སྐབས་15འི་གི་སྤྱི་འཐུས་ནང་ལོགས་ལ་ད་ལྟ་སྤྱི་འཐུས་ད་གྲངས་འབོར་44ཡོད་རེད་དེ། ཐོག་མར་ང་ཚོ་2011གི་སྤྱི་ཟླ་5པའི་ཚེས་30ལ་དམ་འབུལ་མཛད་སྒོའི་སྐབས་ལ་ང་ཚོ་བུད་མེད་12ཙམ་ཡོད་རེད། ད་ཡིན་ནའི་གཅིག་དགོངས་པ་ཞུས། ཨ་ནི་གཅིག་བཀའ་བློན་ལ་འཁོད་པ་རེད། དེ་ང་ཚོ་གནས་ཚུལ་བཟང་པོ་རེད། དེ་ཡིན་ནའི་ང་ཚོ་བུད་མེད་གྲངས་ཀ་དེ་ཉུང་རུ་འགྲོ་བྱས། ད་གང་ལྟར་ད་ལྟའི་ཆ་ལ་ཡིན་ན་སྤྱི་འཐུས་44ནས་བུད་མེད་དགུ་མི་ཤེས་ཡོད་མ་རེད། བརྒྱ་ཆ་ལ་དཔག་པ་ཡིན་ན་བརྒྱ་ཆ་21རེད། ང་ཚོ་དངོས་གནས་ཚད་གཞི་དེ་ག་རེ་ཟེར་ན་ཉུང་མཐའ་ལ་30། ར་ད་ལྟ་95ལོ་ལ་པེ་ཅིང་ལ་བུད་མེད་ཀྱི་ཚོགས་ཆེན་དེ་ཚོགས་ནས་དམིགས་ཡུལ་ག་རེ་ཟེར་ན་གྲོས་ཚོགས་ཚང་མ་ནང་ལོགས་ལ་མང་གཙོའི་སྒྲིག་འཛུགས་གྲོས་ཚོགས་ཚང་མ་ནང་ལོགས་ལ་ཉུང་མཐའ་ལ་ད་དེ་བརྒྱ་ཆ་30ཅིག་དགོས་ཡ་དེ་དཔེ་མ་སྲིད་ཀྱི་གནད་འགག་རེད་ཤག་རྒྱལ་ཁབ་ཚགས་ཚུད་ཚོ་ལ་དགོས་ཡོད་དུས་ང་ཚོ་ད་ལྟ་ཅིག་འཐབ་རྩོད་ཀྱི་བརྒྱུད་རིམ་ཅིག་ལ་འགྲོ་གི་ཡོད་དུས་བུད་མེད་འདི་ལས་མང་ང་དགོས་ཡ་དེ་ད་ཏན་ཏན་གནད་འགག་ཅིག་དང་དགོས་ངེས་ཅན་ཅིག་ངས་ཚོར་གི་འདུག་ཨ་ནི་བུད་མེད་ཚོ་འདི་ག་ཕེབས་མ་ཐུབ་ཡ་དེ་ག་རེ་རེད་བསམ་གནང་གི་འདུག་རྒྱུ་མཚན་དེ། ད་ག་རང་རེད་ཤག་པ་སི་ལགས། ད་ལྟ་ང་ཚོ་སྤྱི་ཚོགས་སྟེང་ལ་བུད་མེད་ལབ་ན་ལས་འགན་གཞན་པ་ཅིག་ལ་ང་ཚོས་ཀྱི་རེ་བ་ཅིག་བརྒྱབ་ནས་འགན་འཁྱེར་ཡ། ཕྱི་ལ་ཐོན་ཡ། མི་ལ་བཀའ་མོལ་གནང་ཡ། མར་གདོང་པ་སྟོན་ནས་བཀའ་མོལ་གནང་ཡ་འདི་སྐྱེས་པ་ཚོ་གི་ཡིན་ཤག་ཤག་གི་ཚོར་བ་འདི་ང་ཚོ་སྤྱི་ཚོགས་ནང་ལོགས་ལ་སྐྱེས་པ་ཙམ་མ་རེད། བུད་མེད་རང་ལས་དེ་འདྲའི་ཚོར་བ་འདི་ཏན་ཏན་འདུག་ཞུ་ཡ་ཡིན། ད་ང་ཚོ་རིམ་པས་རིམ་པས་སྤྱི་ཚོགས་ཀྱི་དོ་སྣང་བྱེད་བྱས་བུད་མེད་འགན་འཁྱེར་ཡ་འདི་ང་ཚོ་སྤྱི་ཚོགས་ཀྱི་དགོས་ངེས་ཅན་ཅིག་བརྩིས་པ་ཡིན་ན། འདི་ནང་བཞིན་བུད་མེད་མང་ཙམ་གྱིས་སོ་སོ་སོའི་སྡུག་རུས་བརྩད་བྱས་སྙིང་སྟོབས་ཆེན་པོ་ཅིག་འཁྱེར་བའི་ཐོག་ནས་ཕྱག་ལས་གནང་བ་ཡིན་ན། ཨ་ནི་མིག་དཔེ་ལྟ་ས་མང་པོ་ཅིག་སླེབས་ཐུབ་པ་ཡིན་ན། ཏན་ཏན་ལོ་10་20ནང་ལོགས་ལ་ང་ཚོ་བུད་མེད་བརྒྱ་ཆ་50མ་བྱུང་ནས་30་40ལ་ནི་དངོས་གནས་ང་རང་ཚོ་གི་འཐབ་རྩོད་ཀྱི་དགོས་མཁོ་ལ་དཔག་པའི་རེད་བ། མི་ཆ་གི་དགོས་མཁོ་ཞེ་པོ་ཅིག་ཡིན་དུས་འདི་ལ་དཔག་པའི་འདི་འདྲའི་གི་ཆ་རྐྱེན་ཅིག་ཏན་ཏན་བསྐྲུན་ཐུབ་ཀྱི་རེད་བསམ། ད་ལྟའི་ཆ་ལ་སྒྲིག་འཛུགས་ལ་ཁག་པོ་ཅིག་ཞུ་ཡ་ཡོད་མ་རེད། ང་རང་ཚོ་འདྲ་བོ་ཅིག་ན་དངོས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདྲ་བོ་ཅིག་ན་དངོས་གནས་གོ་ལ་ཡང་བུད་མེད་ཀྱི་མིག་དཔེ་ལྟ་ས་ཅིག་རེད་བ། དེ་འདྲའི་དུས་ཚོད་སྐལ་བ་བཟང་པོ་ཅིག་ལ་ཡོད་དུས་ང་ཚོ་སྤྱི་ཚོགས་སྟེང་ལ་རེད་བ། ཏིས་ཅིག་བུད་མེད་ལ་གཟིགས་ཕྱོགས་འདི་ཡར་རྒྱས་བཏང་བྱས། བུད་མེད་ལབ་ན་ལམ་སང་སྲིད་སྐྱོང་ལབ་ནས་བུད་མེད་མཐོང་ཐུབ་ཡ། དྲུང་ཆེ་ལབ་ནས་བུད་མེད་མཐོང་ཐུབ་ཡ་རེད་བ། གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ལབ་ནས་བུད་མེད་མཐོང་ཐུབ་ཡ། འདི་འདྲའི་གི་རྣམ་འགྱུར་ཅིག་དང་འདི་འདྲའི་གི་སྤྱི་ཚོགས་སྡིངས་ཆ་ཅིག་བསྐྲུན་ཐུབ་པ་ཡིན་ན་ཏན་ཏན་ང་ཚོ་མ་འོངས་པ་འདི་ཅིག་དོན་དག་ཡག་ག་ཅིག་ལ་འགྲོ་ཐུབ་ཡ་ད་གསལ་པོ་རེད་ཤག་ཞུ་ཡ་ཡིན། ལགས་སོ། ད་ད་རེས་ལ་ནང་བཞིན་ད་དེའི་ཐོག་ལ་ཡ་སྐུ་ངལ་སྐྱོན་མཁན་མང་པོ་ཅིག་ཡོད་དུས་ཙམ་པ། དེ་ད་འགྱུར་ལྡོག་ཧ་ལམ་ཏན་ཏན་ཐེབས་ཀྱི་རེད་བསམ་གྱི་འདུག་ད་དེ་མིན་པའི་ད་རེས་ཨ་རིའི་ནང་ལ་ཕེབས་དུས་ད་ཁ་སང་རང་རྒྱལ་སྤྱིའི་བོད་དོན་ལྷན་ཁང་ནས་གོ་སྒྲིག་ཞུས་བྱས་ཁྱེད་རང་གིས་བཀའ་མོལ་གནང་ཡ་ཅིག་གནང་སོང་། དེ་བཀའ་མོལ་གཙོ་བོ་དེ་ག་རེའི་ཐོག་གནང་ཡོད་ཐུང་ཐུང་ཅིག་ངོ་སྤྲོད་ཞིག་གནང་། ལགས་ལགས་ལགས་ལགས། ད་ལྟ་གཙོ་བོ་ད་ལྟ་ཁ་སང་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལྷན་ཁང་གི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ICTགི་ད་ལྟ་ལས་ཁུངས་ནང་ལོགས་ལ་ང་ཚོས་ཀྱི་གྲོས་བསྡུར་ཅིག་བྱས་པ་རེད། འདི་གཙོ་བོ་ག་རེ་ཞུས་པ་ཡིན་ན་ད་ལྟ་ང་རང་འབྲེལ་ལམ་རིག་པ་ཐོག་ལ་སློབ་སྦྱོང་ཅིག་བྱེད་ཀྱི་ཡོད་རེད་བ། ང་ཚོ་བོད་དོན་འཐབ་རྩོད་ལ་འབྲེལ་ལམ་གྱི་རྩལ་འདི་དཔེ་མ་སྲིད་གལ་ཆེན་པོ་ཆགས་ཡོད་རེད། གང་ཟེར་ང་ཚོ་མཐའ་མ་དེ་ལ་རྒྱ་ནག་གཞུང་དང་བཀའ་མོལ་ཅིག་གནང་དགོས་རེད་མ་གཏོགས་འདི་མ་ཡིན་པ་ང་ཚོ་ཐབས་ལམ་ཅིག་མེད་པ་དེ་གསལ་པོ་ཡིན་དུས་བཀའ་མོལ་གནང་ཡ་ལ་ང་ཚོ་རྩལ་འདི་དགོས་རེད། རྣམ་དཔྱོད་འདི་དགོས་རེད། ཐབས་ཇུས་འདི་དགོས་རེད། ད་ང་རང་གི་ཉམས་ཞིབ་བྱེད་ཡ་ནང་ལོགས་ལ་ངས་ག་རེ་ཞུ་གི་ཡོད་རེད་ཟེར་ན། ང་ཚོ་ཐད་ཀར་རྒྱ་གཞུང་དང་བཀའ་མོལ་གནང་ཐུབ་ཀྱི་ཡོད་མ་རེད། ད་2010གི་ཟླ་བ་དང་པོ་ནས་བཟུང་ནས་ད་ཧ་ལམ་ད་ཅིག་བར་མཚམས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་ཡིན་ནའི་ད་ལྟ་འཕྲུལ་ཆས་ཀྱི་དུས་ཚོད་ལ་རེད་བ། དྲ་རྒྱའི་གི་བརྒྱུད་ལམ་ཐོག་ནས་རྒྱ་ནག་གཞུང་དང་ཐད་ཀར་ང་ཚོས་ཀྱི་འབྲེལ་བ་ཅིག་བྱེད་ཐུབ་ཡ། ཁོང་ཚོ་ལ་དྲི་བ་བཀོད་ཐུབ་ཡ། ལན་རྒྱག་ཐུབ་ཡ་གི་གོ་སྐབས་དེ་ང་རང་ཚོ་གཙོ་བོ་ཅིག་དྲ་རྒྱ། ལྷག་པར་དུ་བོད་མིའི་སྒྲིག་འཛུགས་འདྲ་བོ་བྱས་ན་tibet.netལ་ད་ང་ཚོ་གཞུང་འབྲེལ་གྱི་དྲ་རྒྱ་ཅིག་ཡོད་རེད། རྒྱ་ནག་གཞུང་འདྲ་བོ་བྱས་ན་དྲ་རྒྱ་རིམ་པ་མང་པོ་ཡོད་རེད། དེ་ཡིན་ནའི་ད་ང་ཚོ་ལ་གཙོ་ཆེ་ཤོས་tibet.netཡིན་པ་ནང་བཞིན་རྒྱ་གཞུང་ལ་ཡིན་ན་ཤིན་ཧྭ་དེ་རེད་བ། ད་ངས་ག་རེ་ཞུ་གི་ཡོད་རེད་ཟེར་ན་ཤིན་ཧྭ་དང་tibet.netབར་ལ་བཀའ་མོལ་ཅིག་འགྲོ་གི་འདུག་གནས་ཚུལ་སྐུ་ལུས་མེ་མཆོད་ཕུལ་ཡས་ཀྱི་ལས་འགུལ་གྱི་གནས་ཚུལ་ཐོག་ལ་ཡིན་པ་ཡིན་ནའི་རེད། དཔལ་ལྡན་སྲིད་སྐྱོང་ང་ཚོ་ད་ཅིག་མི་མང་གི་དབུ་ཁྲིད་ཅིག་བདམས་ཐོན་གནང་ཡིན་པ་ཡིན་ནའི་རེད། ཡང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཕྱི་རྒྱལ་ཁབ་ལ་དཔོན་རིགས་ཐུག་ཡས་ཡིན་ནའི་རེད། བཀའ་མོལ་ཅིག་གནང་གི་འདུག་འདི་ང་ཚོས་ཉམས་ཞིབ་བྱས་བྱས་འདིའི་གོ་སྐབས་དང་འདིའི་གི་སྡིངས་ཆ་དེ་ང་ཚོ་ཤུགས་ཆེན་པོ་ཟིན་ན་ཨ་ནི་ཏན་ཏན་རྒྱ་ནག་གཞུང་གིས་ང་ཚོ་ལ་བཀའ་མོལ་མ་གནང་རང་གནང་ཅིག་འཁེལ་གྱི་རེད། འདི་གི་ནུས་པ་དེ་ཆེ་རུ་གཏང་དགོས་འདུག་ཟེར་ངས་དེ་འདྲ་ཞུ་གི་ཡོད་ལགས། ཐུགས་རྗེ་ཆེ། ཟླ་སྒྲོན་ལགས་ཐུགས་རྗེ་གནང་། དུས་ཚོད་ད་ག་རྫོགས་སོང་། ང་ཚོའི་གོང་ལ་ཡ་བཅར་འདྲི་ཞུ་ས་དེ་བོད་ བོད་མི་མང་སྤྱི་འཐུས་ལྷན་ཁང་གི་སྤྱི་འཐུས་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་རེད། ཐུགས་རྗེ་གནང་། ལགས་སོ་པ་སངས་ལགས། ལགས་སོ། ཨ་ནི་གཟའ་འཁོར་རྗེས་མའི་གི་གཟའ་ལྷག་པ་ཉིན་གྱི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་ལ་ཡ། ཨ་ནི་ཤེས་ཡོན་གྱི་སློབ་གསོའི་ཐད་ལ་བྱས་རྗེས་ཅན་རྒན་བཀྲ་ཤིས་ཚེ་རིང་ལགས་དང་སློབ་དཔོན་ཆེན་པོ་དམུ་དགེ་བསམ་གཏན་ལགས་གཉིས་ཀྱི་སྐུ་ཚེའི་ལོ་རྒྱུས་མདོར་བསྡུས་ཤིག་དང་ད་ག་ནང་བཞིན་མཛད་རྗེས་ཁག་ཅིག་ཐོག་ལ་ཡང་བགྲོ་གླེང་ཞུ་ཡ་ཡིན། བྱས་ཙང་གཟའ་འཁོར་རྗེས་མའི་ལས་རིམ་གསན་རྒྱུ་མ་བསྙེལ་རོགས་གནང་། ཐུགས་རྗེ་ཆེ།